དེའི་རྒྱུ་མཚན་གྱིས་ད་འདི་ནས་ཡོན་ཏན་ཀུན་གྱི། ཡོན་ཏན་ཀུན་གྱི་གཞིར་གྱུར་ཟེར་གོ་ནོ་ད་ལེགས་ཚོགས་ཐམས་ཅད་ཀྱི་རྩ་བ་དགེ་བའི་བཤེས་གཉེན་རེད། དེ་ལྟ་བུའི་ལེགས་ཚོགས་ཐམས་ཅད་ཀྱི་རྩ་བ་དགེ་བའི་བཤེས་གཉེན་དེ་ཉིད། འདི་དྲིན་ཅན་རྗེ་གསུང་གོ་ནོ་ད་ཡོན་ཏན་བཅུ་དང་ལྡན་དགོས་གི། དེ་ལྟ་བུའི་ཡོན་ཏན་བཅུ་དང་ལྡན་ན་ད་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་རེད་གསུང་གོ་ནོ་ད་ཡོན་ཏན་ཀུན་གྱི་གཞིར་གྱུར་དྲིན་ཅན་རྗེ། དེ་བསྟེན་དགོས་གི། དེ་ཆི་ཟིག་བསྟེན་དགོས་གི་ཟེར་ན། ཚུལ་བཞིན་བསྟེན་པ་ལམ་གྱི་རྩ་བ་རེད་གསུང་གོ་ནོ་དེ། ད་དེ་ད་འདི་ནས་སྤྱིར་བཏང་ཡིན་གྱི་ན། བསྟེན་བྱ་དགེ་བའི་བཤེས་གཉེན་གྱི་མཚན་ཉིད་ཟེར། དེ་གི་ད་བསྟེན་བྱེད་སློབ་མའི་མཚན་ཉིད་ཟེར་རྒྱུ་དེ་མིན་ཟེར། ད་སློབ་མ་ཟེར་གྱི་ན་སློབ་མའི་ཁྱད་ཆོས་གང་དང་། ད་དེ་རིང་ང་ཆོས་མང་བོ་བཤད་ད། ད་དགེ་རྒན་ཁྱོད་ད་གཅིག་གི་ཁྱད་ཆོས་མང་བོ་འཛོམས་དགོས་ཟེར་ཡ། དགེ་རྒན་ནས་སྦྱོར་སྐྱིད་པོ་ཟིག་མ་ཡིན་ཟེར་གོ། ཡོད་མེད་ཁུར་སྐད་དེ་ཁྱད་ཆོས་དེ་ཨེ་ཚང་ལྟ་ར། མ་ཚང་ན་ཨ་ཆོས་ད་རྒྱང་ཕུད་བཏང་འཇོག་དེ་མི་བསམ་གི་ན་ཐང་ར། ད་དེ་ཁུར་བོ་གི་བ་ནི་མ། བསྟེན་བྱེད་སློབ་མའི་མཚན་ཉིད་ཟེར་གོ་ནོ། སློབ་མ་ཁྱད་ཆོས་འཛོམས་རྒྱུ་མང་ཡོད་ནི་རེད། ད་མདོར་བསྡུས་ཟིག་བཤད་འཇོག་ག་སྤྱིར་བཏང་ཡིན་གྱི་ན། དྲག་གི། ད་འདི་བསྟེན་བྱ་དགེ་བའི་བཤེས་གཉེན་གྱི་མཚན་ཉིད། དེ་གི་ད་དེ་ལྟ་བུའི་ད་ཅི་ཡོན་ཏན་གཞིར་གྱུར་མའི་ཚིག་རིས་ཀྱི་མགོ་ནས་མ་ར་ཚིག་གིས་གསུངས་པའི་བསྟེན་བྱ་འདི་སློབ་མའི་མཚན་ཉིད་ད་སང་ཉིན་བཤད་རྒྱུ་ཡིན། ད་དེས་ན་དེ་ལྟ་བུའི་ཡོན་ཏན་ཀུན་གྱི་གཞིར་གྱུར་དྲིན་ཅན་གྱི་རྗེ་བོ། ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་དེ་ཚུལ་བཞིན་དུ་བསྟེན་དགོས་གི། བསམ་པས་བསྟེན་ཚུལ་དང་སྦྱོར་བས་བསྟེན་ཚུལ་གཉིས་ཡོད་གི། འོ་ད་ཚུལ་བཞིན་བསྟེན་པ་ཟེར་གོ་ནོ་འདི། འོ་ད་བླ་བསྟེན་བསྟེན་ཟེར་གོ་ནོ་ངས་ཐམས་ཅད་གོ་ནོ་དེ་རེད། ད་བླ་མ་བསྟེན་བླ་མ་བསྟེན་ཟེར་གོ་ནོ་དེ་ད་སྐབས་དུས་སྙིགས་མ་རེད། དགེ་རྒན་ཉུང་ན་ཧྲ་ནི་རེད། དགེ་རྒན་མང་ན་ཧྲ་ནི་མ་རེད། སྤྱིར་བཏང་གི་ངི་ན་དེ་མོ་གསུངས་ཡོད་ནི་རེད། དགེ་བཤེས་སྟོན་པ་བ་དང་གསང་ཕུ་བ་ཟེར་གོ་ནོ་དེ་མོ་སྔོན་གི་བཀའ་གདམས་པའི་བླ་མ་གཉིས་ཡོད་ནི་རེད། དེ་རྣམ་པ་གཉིས་ཀའི་རྣམ་ཐར་ཙིག་གེ་ཟིག་མི་མཐུན་གི་གསུང་གི། གསང་ཕུ་བ་ཟེར་གོ་ནོ་དེ་སང་བླ་མ་མང་གི། བཤད་ཚུལ་ལ་ཆོས་ཉན་གི་ར། ཁིར་སང་གི་ཆོས་ཉན་པའི་བླ་མ་ཡོད་དོ་ཅོག་ཏུ་བླ་མའི་ས་འཇོག་ཐུབ་གི། འོ་ད་འདི་དད་པ་རྣམ་དག་གི་སྒོ་ནས་བླ་མ་ཚུལ་བཞིན་དུ་བསྟེན་ཐུབ་གི་གསུང་གི། དེ་གི་དགེ་བཤེས་སྟོན་པ་བ་ཟེར་གོ་ནོ་དེ་སང་བླ་མ་ཉུང་ཉུང་ཟིག་མ་གཏོགས་མི་བསྟེན་གི། ཡོད་ཡོད་མེད་མེད་པོ་མགོ་མི་སྒུར་གི། བླ་མ་བསྟེན་བཞག་ན་འཆི་བ་སྲོག་ག་བབ་ན་ར་བླ་མའི་གསུང་ཁ་སྒྲུབ་གི། བླ་མ་དེ་དད་ལོག་མི་སྐྱེ་གི་ཟེར་གོ། དེ་རྗེ་ཐམས་ཅད་མཁྱེན་པ་སང་གི་ཁིར་སང་གི་གསུང་ཡིན། དགེ་བཤེས་སྟོན་པ་ཟེར་གོ་ནོ་དེ་བླ་མ་ལྔ་ལས་མེད་གི་ར། ད་པོ་ཏོ་བ་དང་དགོན་པ་རིན་ཆེན་བླ་མ་ཟེར་གོ་ནོ་དེ་གཉིས་ཀྱིས་དེ་གང་ཡག་གི་ཟེར། ད་དེ་རྣམ་པ་གཉིས་ཀྱིས་དེ་མོ་བཅོས་བསྡུར་ཡིན་ཟེར་ར། དེ་བློ་མ་སྦྱངས་པའི་སྐྱོན་མཐོང་ཞིང་། དེ་མ་དད་པ་སྐྱེ་བའི་རིང་ལ་དགེ་བཤེས་སྟོན་པའི་ལུགས་དེ་ལེགས་གི། ད་སྐབས་ཡིན་ན་དུས་སྙིགས་མ་ལྟ་ལོག་ཡང་ལོག་སྐྱེ་གོ་ནོ། ད་མི་གཞི་མི་ཡག་ནོ། ང་རྒྱལ་ཆེ་ནོ། ཡོན་ཏན་ཕྲ་ནོ། དེའི་སྐབས་ད་གང་རེད། བླ་མ་ཉུང་ཉུང་ཟིག་བསྟེན་དགོས་གི། བླ་མ་ཉུང་ན་ཧྲ་གི། ཉུང་ཉུང་ཟིག་བསྟེན་རྒྱག་ནོ་དེ་ད་ཚད་དང་ལྡན་པ་ཟིག་བསྟེན་དགོས་གི་དེ་གསུང་གོ་གི། འོ་དེ་རེད། དེའི་རྒྱུ་མཚན་གི་རང་གི་ཡིན་ན་ར་བརྟག་དཔྱད་ཡེད་ད་དེ་དགེ་རྒན་འདྲ་དེ་ཚོ་བསྟེན་ན་དགེ་རྒན་ཉུང་ཉུང་བསྟེན་ནས་ཉུང་ཉུང་དེ་སྤུས་ཀ་དག་མོ་ཟིག་གི་སྒོ་ནས་བསྟེན་རྒྱུ་གལ་ཆེན་པོ་གཅིག་རེད། དེས་ན་བླ་མ་བསྟེན་ཟེར་གོ་ནོ་དེ་བསམ་པས་བསྟེན་ཚུལ་ཟེར་ར་སྦྱོར་བས་བསྟེན་ཚུལ་ཟེར་ག་དེ་མོ་ཟིག་གི་གཉིས་ཡོད་གི། དེས་ན་ད་འདི་དང་པོ་བསམ་པས་བསྟེན་ཚུལ་དེ། བསམ་པས་བསྟེན་ཚུལ་དེ་ལམ་རིམ་ཆེན་མོ་སོགས་ནང་ནས་བསྟེན་པའི་བསམ་པ་སྤྱིར་བསྟན་པ་དང་། ཁྱད་པར་དུ་རྩ་བ་དད་པ་སྦྱང་བ། བཀའ་དྲིན་རྗེས་སུ་དྲན་ཏེ་གུས་པ་བསྐྱེད་པ་ཟེར་རྒྱུ་གི་དེ་མོ་གི་ས་བཅད་གསུམ་གསུངས་ནི། དེས་ན་བསྟེན་པའི་བསམ་པ་སྤྱིར་བསྟན་པ་ཟེར་གོ་ནོ་དེ་གང་གསུངས་ནི་རེད་ཟེར་ན། སྡོང་བོ་བཀོད་པའི་མདོ། སྡོང་བོ་བཀོད་པའི་མདོ་ར་དེ་ཚོའི་ནང་བཤེས་གཉེན་བསྟེན་པའི་ཆོས་སྐོར་དགུ་གསུངས་ནི་རེད་ད། ང་ཚོས་བཤེས་གཉེན་བསྟེན་ཚུལ་གྱི་བསམ་བློ་དགུ་འདྲ་ཟིག་གསུངས་ནི། ད་འདི་ལྟ་བུའི་བསམ་བློ་དགུ་བོ་ཡོད་སོང་ན། ད་ང་ཚོས་ངོ་མ་གི་ད་བླ་མ་མཚན་ཉིད་དང་ལྡན་པ་ཟིག་བསྟེན་ཐུབ་ཀྱི་ཡོད་ནི། དང་པོ་གང་རེད་ཟེར་ན། བུ་མཛངས་པ་ལྟ་བུའི་སེམས་ཟེར་གོ་ནི་དེ། བུ་མཛངས། མ་མཛའ་ང་ས་བཞག་མཛངས། བུ་ཡོན་ཏན་དང་ལྡན་པ། གཤིས་ཀ་ཡག་པོ་ཅན་གི་བུ་གི་ཕ་བསྟེན་ཏེ་ནས་དགོས་གི་དེ་ཟེར་གོ་ནི་རེད། དགེ་རྒན་དེ་གི་སློབ་མའི་བླ་མ་བསྟེན་ཚུལ་དེ་ཅི་མོ་ཟིག་རེད་ཟེར་ན། བུ་གི་ཕ་བསྟེན་ཏེ་ནས་དགོས་གི། བུ་མཛངས་པ་དེ་བུ་ཡ་མཚན་གི་གཤིས་ཀ་ཡག་པོ་ཅན་ཟེར་ན། བྱ་བ་ལ་རང་དབང་དུ་མི་འཇུག་གི། ཕའི་ངོར་ལྟ་ཞིང་དེའི་དབང་དུ་བྱས་ནས་ངག་བཞིན་དུ་བྱེད་པ་ལྟར། ཨ་ཕས་ཆི་ཟིག་ཟེར་ན། འོ་ད་བུ་དེས་ཕ་གི་ཁ་ལེན་གི། དཔེ་དེ་བཞིན་དུ་བླ་མ་གི་གསུང་ཁ་སྒྲུབ་ནས་དེ་མོ་ཟིག་བྱས་ན་ད་བུ་མཛངས་པ་ལྟ་བུའི་སེམས་རེད། ད་ཁྱོད་བླ་མ་དེ་མོ་ཡོད་ན་ཅང་མཚན་ཉིད་དང་ལྡན་པ་ཡིན་རྒྱུ་མ། ཁྱོས་ལྟ་དེ་དེ་མྱི་གསོད་ཇག་བྱས་རྐུས་བྱས་དེ་མོ་ཟེར་ནི་ཡོད་རྒྱུ་མ་རེད། དེའི་རྗེས་སུ་འབྲང་ཟེར་གོ་ནི་མ་རེད། དེ་གི་མི་ནུས་པ་ཡི་ཚིག་གིས་བཞེངས་ཟེར། བླ་མ་50་བའི་ནང་གལ་ཏེ་ཁྱོས་བླ་མ་དེ་དེ་བློ་ཕྱིན་ཅི་ལོག་ཏུ་བསྟན་དགོས་ན་རྒྱུ་མཚན་བཤད་དུས་ད་དེ་ལམ་ཕྱིན་ཅི་ལོག་ག་མ་སོང་ན་ཆོག་གསུངས་ནི་རེད། དེ་ཡིན་ད་མིན་གི། འདི་གི་ཤར་ས་བསྟན་ནས་ད་དེ་འདི་བྱང་ས་བསྟན་ནས་འདི་ཤར་འདྲེ་ཡ་ཟེར་ན་ར་ཁྱོད་རེད་དེ་ཟེར་ཡོད་ནི་མ་རེད། ནང་བསྟན་ཆོས་གཞུང་གི་ནང་ཨ་ཆོའི་ད་སྐབས་ལ་ལས་དེ་མོ་ཟེར་ཡོད་གི། ཆོས་ལུགས་ཟེར་གོ་ནོ་དག་བྱས་ན་མགོ་གཡོག་བྱེད་གཉའ་གནོན་ནས་བྱེད་ཙི་རེད། ཤར་ར་བསྟན་ནས་ནུབ་དག་ནུབ་བ་བསྟན་ནས་ད་དེ་འདི་ཤར་འདྲེ་ཡ་ཟེར་ན་ར་རེད་ཟེར་དགོས་གི། བླ་མའི་བཀའ་བསྟན་ཤར་ཟེར་ནི་རེད། དེ་སྤྱི་ཚོགས་ཀྱི་ཁྲོད་ཀྱི་སྡོམ་ཚིག་ཟེར་ནས་མ་གཏོགས། རྒྱལ་བའི་བཀའ་བསྟན་འགྱུར་གང་གི་ནང་ར་ནུབ་ཕྱོགས་བསྟན་ནས་བསྡད་ན་བླ་མས་འདི་ཤར་ཕྱོགས་རེད་ཟེར་ན་ཁྱོད་ཡིན་ཟེར་བ་དང་དེ་གཏན་ནས་ཟེར་ཡོད་ནི་མ་རེད། དེའི་རྒྱུ་མཚན་གི་ད་འདི་ནས་གསུང་གི་ནོ་གང་རེད་ཟེར་ན། བྱ་བ་ཡར་ལྡན་ཟིག་ག་ཁྱོད་ལུས་ངག་ཡིད་གསུམ་གི་བྱ་སྤྱོད་ཡར་ལྡན་གི་ཕྱོགས་ཨ་ད་བླ་མས་གང་གསུངས་ན་ར་དེའི་ཁ་སྒྲུབ་དགོས་གི། གསུང་ཁ་སྒྲུབ་རྒྱུ་ད་གལ་ཆེན་པོ་རེད། དེ་གང་རེད་ཟེར་ན་བུ་མཛངས་པ་ལྟ་བུའི་སེམས་ཟེར་གོ་ནོ་དེ། ད་གི་ད་གཅིག་གང་རེད་ཟེར་ན་རྡོ་རྗེ་ལྟ་བུའི་སེམས། རང་བཞིན་བརྟན་པོ། ད་སྐབས་ད་དེ་ར་སློབ་གྲྭའི་ནང་ཡོད་དེ། ད་ལ་དགེ་རྒན་ཚོ་ཡོད་ས་ཡོང་ན་ཕྱག་འཚལ་ནི་རེད། གཟན་སྐྱོར་ཡེད་ནི་རེད། ཐལ་མོ་སྦྱར་ནི། ད་རུང་ཤམ་ཐབས་ངོ་འབྱར་རེ་མིག་ཆུ་བཏོན་ནས་ད་ཚེ་རབས་ནས་ཚེ་རབས་ཁྱོད་ཡིན་ཟེར་ནི་རེད། ཨོ་ད་ངོ་མ་གི་དེ་མིན་ཨ་འདི་ད་ངོ་མ་གི་སློབ་མ་གཤིས་ཀ་ཡག་པ་ཅན་ཡིན། ཕྱིར་ར་སྤྱི་ཚོགས་གི་ཁྲོད་ད་སོང་ན་ར་ཚད་ལྡན་ཡིན་བསམ་ན་ཟླ་བ་གཉིས་གསུམ་ཟིག་འགོར་དུས་ད་ཕྱིར་ར་འཁོར་རེ་ད་དེ། ཨོ་ད་ནང་བསྟན་ཆོས་གཞུང་ང་དགག་པ་རྒྱག་གི་ཡོད་ནི་རེད། སློབ་གྲྭ་དགག་པ་རྒྱག་གི་ནི། དགེ་རྒན་ན་དགག་པ་རྒྱག་གི་ནི། འགྱོ་ཁ་ཡོང་ཡི་ཕྱག་འཚལ་ཡི་ཐོད་པ་ཐང་གཏུག་ནོ་སོ་ཆེ་ཡིན་བསམ་གྱི་ནི་དེ་མེད་གི་ནི། དེ་ང་ད་རྡོ་རྗེ་ལྟ་བུའི་སེམས་ཡིན་དགོས་ནི་མ་རེད་ཡ། ཨོ་ད་སྤྱང་ཀིའི་རྩ་འདྲ་འདྲ་བོ། ད་རྣམ་པ་ཐམས་ཅད་དུ་འགྱུར་ཡི་དེ་ཡི་གོ་ཀ། ཟླ་བ་གཅིག་གཉིས་རེ་ཤེས་རིག་ནོར་བུའི་སློབ་གླིང་གི་ལ་རྒྱ་འཛིན་གྱི་ཟིག་ཨོ་ད་ཡ་མཚན་སོང་ཡི་ད་དེ་ཅང་གཏམ་སྐད་ཆ་བཤད་དེ་ཡ་མཚན་ཡི་གོ་དེ། ཟླ་བ་གཅིག་གཉིས་ཟིག་ཤེས་རིག་ནོར་བུའི་སློབ་གླིང་ཐར་ཡི་རྡུལ་དུ་བརླག་རྒྱུ་ཡིན། འདི་མིན་ན་བོད་མི་རིགས་ཡར་རྒྱས་སུ་མི་འགྲོ་གི་ཟེར་ནས་དེ་མོ་གི་བསམ་བློ་ར་ཡོད་ཀ། དེ་མྱིང་ང་ད་རྡོ་རྗེ་ལྟ་བུའི་སེམས་མ་རེད། དེ་ན་བདུད་དང་སྡིག་གྲོགས་སོགས་ཀྱི་དབང་དུ་མི་འགྲོ་བ་གསུངས་པ་ནི་རེད་ད། འདི་རྡོ་རྗེ་ལྟ་བུའི་སེམས་ཟེར་གོ་ནོ་འདི་ཧ་ཅང་གི་གལ་ཆེན་པོ་རེད། འུ་ཚོས་བདུད་ཀྱི་སྐད་དོད་ལ་མ་ར་ཟེར་ནི་རེད། འོ་ད་མ་ར་ཟེར་གོ་ནོ་བར་གཅོད་བྱེད་པའི་དོན་དག་རེད། འོ་ད་ཆོས་ལ་བར་གཅོད་བྱེད་པ་བདུད་ཀྱི་མཚན་ཉིད་ཟེར་གོ་ཀ། རྒྱ་གར་གྱི་སྐད་དོད་ལ་སཾ་སྐྲྀ་ཏའི་སྐད་ཡིན་ན་མ་ར་ཟེར་ནི་རེད། མ་ར་མ་ར་ཟེར་གོ་ནོ་བདུད་ཀྱི་སྐད་དོད་རེད། ད་སྐབས་རྒྱ་སྐད་གི་བདུད་ཀྱི་མྱིང་ང་འདྲེ་ར་དེ་ཚོའི་མྱིང་ང་ཅིག་མོ་ཟེར་གོ་ནོ་དེ། འོ་དེ་མ་ར་ཟེར་གོ་ནོ་སྒྲ་གདངས་དེ་ཡོང་ནས་དེ་མོ་ཟེར་གོ་ཀ། ད་གང་ལྟར་ན་འོ་ད་བར་གཅོད། ཆོས་ལ་བར་གཅོད་བྱེད་པ་གི་དོན་དག་ད་བདུད་ཟེར་ནི། དེས་ན་ཆོས་བསམ་བློ་དེ། འོ་ད་ཆོས་དགེ་རྒན་དེ་ཅིག་ཟིག་འདྲ་ཟེར། དེ་ཅིག་ཡོན་ཏན་མེད་ཀ། འོ་ད་ཡོན་ཏན་ཡོད་ན་ར་མ་གཞི་མེད་ཀ། ཡང་ན་ཅིག་རྒྱ་ཡིག་ཤེས་ན་བོད་ཡིག་མི་ཤེས་ཀ། དེ་མོ་ཟིག་བཤད་ན་བདེན་གི། འོ་ད་འདིའི་སྟེང་ནས་ཁོང་གཉིས་འདྲ་འདྲ་རེད། ད་ཁོས་དེ་མི་དགོས་གི་བསམ་མི། དེས་ན་ཁྱོད་རྡོ་རྗེ་ལྟ་བུའི་སེམས་དེ་མ། ཁྱོད་རྡོ་རྗེ་སྲ་ཞིང་བརྟན་པ་མཁྲེགས་ཤིང་གཞན་གང་གིས་ཀྱང་བསྒྱུར་མི་ནུས་པ་བཞིན་དུ་ཁྱོའི་བསམ་བློ་རང་གི་བླ་མ་ལ་དད་པའི་བསམ་བློ་དེ། འོ་ད་སྐྱིད་སྡུག་ལེགས་ཉེས་ཆི་ཟིག་བྱུང་ན་ར་མི་འགྱུར་ནོ་དེ་གང་རེད་ཟེར་ན་ད་རྡོ་རྗེ་ལྟ་བུའི་སེམས་རེད། འོ་ད་བུ་མཛངས་པ་ལྟ་བུའི་སེམས། རྡོ་རྗེ་ལྟ་བུའི་སེམས། དེ་གི་ད་ས་ལྟ་བུའི་སེམས། ད་དགེ་རྒན་རང་གི་དགེ་རྒན་བསྟེན་ན་བསམ་བློ་ས་གཞི་འདྲ་ནི་བརྟན་པོ་ཟིག་དགོས་གི། ཁུར་ཐམས་ཅད་བཀུར་བས་ཡོངས་སུ་མི་སྐྱོ་བའོ་གསུངས་ན། ཁྱོད་དགེ་རྒན་གི་ཆེད་དུ་སྐྱིད་སྡུག་ལེགས་ཉེས་ཆི་ཟིག་བྱུང་ན་ར། འོ་ད་སྔོན་ན་དེ་མོ་ཡོད་ནི་རེད། རྗེ་བཙུན་མི་ལ་རིན་པོ་ཆེ་ཚང་གི་བླ་མ། རྗེ་བཙུན་མར་པ་རིན་པོ་ཆེ་དེ་ཚང་ང་འདི། ད་ལྟ་བླ་འདི་ཁིར་ཚང་གི་སློབ་མ་དེ་མཚན་གི་བརྗེད་སོང་ཟེར། ད་ཁོ་ཁིར་ཚང་གི་བླ་མ་བསྟེན་ནས་དེ་ཡི་དེ་ཁྱོད་རྒྱུ་འབྱོར་ལོངས་སྤྱོད་ཡོད་དོ་ཅོག་ཏུ་ཕུལ་ཨེ་ཐུབ་ཟེར་ན། ཕུལ་ཐུབ་བ་ཟེར། ལུས་སྲོག་ལོངས་སྤྱོད་དང་བཅས་ཕུལ་ནི་ཡིན་ཟེར། གསང་འདུས་གི་དབང་ཟིག་ཞུས་ནས། ད་དེ་སང་མཚན་དང་གི་བརྗེད་སོང་ཟེར། འོ་ད་གསང་འདུས་གི་དབང་ཟིག་ཞུས་དེ་ཡི་དེ། ད་ལུས་སྲོག་ལོངས་སྤྱོད་དང་བཅས་ཕུལ་ནི་ཡིན་ཟེར། འོ་ད་ཁྱོད་གཅིག་གི་ཧྲ་གི་ཁྱོད་རྒྱུ་འབྱོར་ལོངས་སྤྱོད་ཚང་མ་ཁོ་བྱིན་ན་ཐོངས་ཟེར་ཏེ། ཡ་ཟེར། ད་རྒྱུ་འབྱོར་ལོངས་སྤྱོད་ཡོད་དོ་ཅོག་ཕུལ་བཞག་ནི། ཕུལ་ཡི་དེ་ཡི་དེ་ར་མ་རྐང་ཆག་ཟིག་ཡོད་ནོ་དེ་བསྐྱུར་བཞག་ནི། དེ་ཡི་དེ་ཁྱོད་ར་མ་རྐང་ཆག་ཟིག་ནོ་ཁྱེར་མ་འོང་ཟ་ཟེར། དེ་ཁོས་མ་ཐུབ། ད་དེ་གི་ཆ་ག་ར་དགོས་མཁོ་མེད་གི་ཟེར། ཁྱོད་ལུས་སྲོག་ལོངས་སྤྱོད་དང་བཅས་ཕུལ་ཟེར་གོ་དེ་ར་མ་རྐང་ཆག་པ་ར་ཁྱེར་ར་ཤོག་ཟེར། ད་ཡ་མཚན་གི་ཐག་རིང་ཟེར་སོང་ཡི་ར་མ་ཁུར་ཡོང་ཡི་ད་དེ། འོ་ད་མར་པ་རིན་པོ་ཆེ་འདི་ན་ཐོན་དུས་ཁོ་འདི་གི་ཅང་ལས་རྒྱུ་མེད་དྲ། དགེ་རྒན་བསྟེན་ན་བསམ་བློ་དེ་ཁུར་ཐམས་ཅད་ཁུར་བས་ཡོངས་སུ་མི་སྐྱོ་བའོ་ཟེར་གོ། དགེ་རྒན་གི་ཆེད་དུ་སྐྱིད་སྡུག་ལེགས་ཉེས་ཆི་ཟིག་བྱུང་དགོས་ན་ར་དེ་ལྟ་བུའི་བསམ་བློ་ཟིག་ཁྱད་པར་བ་ཟིག་ཡོད་ན་ད། འོ་ད་བླ་མ་བསྟེན་ཚུལ་རེད། ཁྱོད་འདི་སློབ་མ་མཚན་ཉིད་དང་ལྡན་པ་ཟིག་རེད་དུ་གསུངས་ནི་རེད། དེའི་རྒྱུ་མཚན་གི་ས་གཞི་ལྟ་བུའི་སེམས། འོ་ད་དགེ་རྒན་ཟིག་གི་ཆེད་དུ་འོ་ད་དེ་རིང་ཉིན་ལས་ཟིག་བཞག་ནས་ཡིན་ན། དགེ་རྒན་ཟིག་ག་ན་བཟའ་ཟིག་བཀྲུས་བཞག་ནས་ཡིན་ན། ཡང་ན་གཅིག་ཟིག་ག་མངགས་ཡི་ཉི་མ་ཕྱེད་ཙིག་གི་བླ་མ་མངགས་ན་ར་ད་དེ་ཡ་མཚན་དཀར་སྣང་སྐྱེ་ཡི་དེ་གོ་ནོ་དེ་དགེ་རྒན་ན་ངོ་མ་གི་དད་པ་ཆེ་ཟིག་ཡོད་གི་མེད་ནི་རྟགས། དགེ་རྒན་དེ་དགེ་རྒན་གི་ས་ཆེ་ཟིག་འཇོག་ཐུབ་གི་མེད་ནི་རྟགས། དེའི་མྱིང་ང་ད་ས་ལྟ་བུའི་སེམས། དེ་གི་ད་ཁོར་ཡུག་གི་རི་ལྟ་བུའི་སེམས་ཟེར་རྒྱུ་ཟིག་ནི། འོ་ད་ཁོར་ཡུག་གི་རི་ལྟ་བུའི་ཁུར་ཐམས་ཅད་ཁུར་བ་ན་ཡོངས་སུ་ཁུར་བས་མི་སྐྱོ་བའོ་ཟེར། ད་སྡུག་བསྔལ་ཅི་བྱུང་བ་ཐམས་ཅད་ཀྱིས་མི་སྒུལ་བའོ། སྐྱིད་དུས་ད་དགེ་རྒན་བསྟེན་རྒྱུ་སླ་མོ་ཟིག་ནི་རེད་ད། འོ་ད་ཨ་ཅོའི་སློབ་གྲྭའི་སློབ་ཁང་ནང་སོང་ན་དགེ་རྒན་ལགས་སྐུ་གཟུགས་བདེ་མོ་ཟེར་རྒྱུ་ར། ཨ་ཅག་དགེ་རྒན་གི་འོ་བརྒྱལ་མྱོང་སོང་ཨ་ཟེར་མགོ་རེ་གི་རེ་བརྒྱལ་ཞོར་ར་དེ་མོ་རེ་ཟེར་ང་ལམ་པ་ཡི་བཞག་གི་ད་གི་ད་ཤེས་ནས་ཀི་སྐོར་ར་བང་ངེ་དེ་མོ་སྐོར་ནོ་དེ་བསམ་ཟིག་མ་རེད། ད་སྡུག་བསྔལ་ཅི་བྱུང་ན་ར་ཁྱོའི་སེམས་དེ་འགུལ་མི་ཐུབ་ནི་དེ་མོ་ཟེར་ན་རི་ལྟ་བུའི་སེམས་ཟིག་དགོས་གི། འཇིག་རྟེན་གྱི་བྲན་ལྟ་བུའི་སེམས་ཟིག་དགོས་གི། དེ་ཟེར་དུས་ད་ད་སྐབས་ཀྱི་སྐད་ཆ་ཨ་ད་གན་ཆོས་ལུགས་ཀྱི་ནང་ད་དེ་རིགས་བྲན་གཡོག་ལམ་ལུགས་ཀྱི་བསམ་བློ་ཡོད་ཀ། ཨོ་ད་སྡོང་བོ་བཀོད་པའི་མདོ་ནས་གསུངས་པའི་བཤེས་གཉེན་བསྟེན་པའི་ཆོས་སྐོར་དགུ་ཟེར་གོ་ནོའི་ནང་བྲན་གཡོག་གི་བསམ་བློ་དགོས་ཟེར་གོ་གི། ཨ་ད་ཟེར་གོ། བྲན་གཡོག་གི་བསམ་བློ་མ་རེད། རང་གི་ངོས་ནས་ངོས་ལེན་བྱས་པ་དང་གཞན་གྱིས་བཙན་གྱིས་ཁྱོད་ལ་དབང་བསྒྱུར་བ་དེ་གཉིས་རྩ་བ་ཉིད་ནས་འདྲ་ནི་མ་རེད། དེ་འདྲ་གི་ཟེར་གོ་དུས་ཅིག་མི་རིགས་ཡར་རྒྱས་ཟེར་ར་ཅིག་དུས་རབས་ཀྱི་འཕེལ་རྒྱས་ཟེར་ར་འཛམ་གླིང་གི་འཁོར་ཕྱོགས་གླེང་གོ་ནི་དེ་ནོར་འཁྲུལ་རེད་ད། ངོ་མ་ཡིན་ད། དེའི་རྒྱུ་མཚན་གི་འདི་ནས་བཤད་གོ་ནི་བྲན་ལྟ་བུའི་སེམས་ནི་ཁྱོའི་བསམ་བློ་དེ་དཔེར་བཞག་ན་གཡོག་པོ་རྒྱལ་པོ་ཟིག་ག་གཡོག་པོ་བཟོ་རྒྱུ་ན་རྒྱལ་པོ་དེའི་ཆེད་དུ་གཡོག་པོ་དེའི་བྱ་བ་ཆི་ཟིག་ཡིན་ན་ར་སྒྲུབ་ཐུབ་ནོ། དཔེ་དེ་བཞིན་དུ་རང་གི་ས་དང་ལམ་གྱི་རྟོགས་པ་ཁྱད་པར་ཅན་ཐུགས་རྒྱུད་ལ་འཁྲུངས་པའི་ཆེད་དུ་དགེ་རྒན་གྱི་བྱ་བཞག་གང་ཟིག་ཡིན་ན་ར་འོ་ད་བྲན་གཡོག་གིས་རྒྱལ་པོ་ལ་གཡོག་བྱེད་པ་བཞིན་དུ་དེ་ལྟ་བུའི་དགེ་རྒན་གྱི་ཞབས་ཕྱི་སྒྲུབ་བྱེད་ཐུབ་པའི་བསམ་བློ་ཟིག་ཡོད་ནོ་དེའི་མྱིང་ང་ད་བྲན་ལྟ་བུའི་སེམས་དེ་ཟེར་ནི་རེད། འོ་ད་བྲན་ལྟ་བུའི་སེམས་འདི་བྲན་གཡོག་ལམ་ལུགས་ཀྱི་བསམ་བློ་ཟེར་གོ་ནི་དེ་མ་རེད། དེ་གཉིས་ཁྱད་པར་གཅིག་གི་ཆེ་གི་ཡ་དེ་རེད། ད་གི་ད་ཕྱག་དར་བ་ལྟ་བུའི་སེམས། དེ་རིང་ད་གཅིག་གི་སྐད་མོ་འདྲ་ན་བཤད་ད་གོ་ད་ཕྱག་དར་བ་ཟེར་ན་ཁྱིམ་ཕྱགས་ནོ་ར། འོ་ད་སློབ་མ་ཁྱིམ་ཕྱགས་ནོ་ཡིན། དགེ་རྒན་དེའི་ནང་འདུག་ནི་དཔོན་པོ་ཡིན་ཟེར་གོ་གི་ཟེར་ན་དེ་ཟེར་གོ་ནི་མ་རེད། ཕྱག་དར་བ་ལྟ་བུའི་སེམས་ཟེར་ན་ང་རྒྱལ་དང་ཆེ་བའི་ང་རྒྱལ་ཐམས་ཅད་རྣམ་པར་སྤོང་བའོ། ལ་དགེ་རྒན་ལས་ཡང་གི་ང་རྒྱལ་ཆེ། འོ་ད་ཁོང་གཉིས་ཀ་བོད་ཡིག་ཁིར་ཀི་ཙིག་གི་དགའ་གི་ར་རྒྱ་ཡིག་ག་ཁོར་དེ་ཁིར་ཀ་དེ་ན་ཁོ་ཅིག་དགའ། དེའི་རྒྱུ་མཚན་གི་ཁོར་ཁིར་ཀའི་དགེ་རྒན་མཚན་ཉིད་དང་ལྡན་པ་ཟིག་མ་རེད་དུ་བསམ་དགོས་ན་ང་རྒྱལ་ཆེ་མི་ཉན་ཟེར་གོ་ནི་དེའི་དོན་དག་ང་རྒྱལ་གྱི་སྒང་བུ་ལ་ཡོན་ཏན་གྱི་ཆུ་མི་འབྱུང་གསུང་གོ་ནོ་ད་བླ་མ་ལས་དམའ་བར་འཛིན་པའི་སེམས་དགོས་གི་ཟེར་གོ་ནོ་དེའི་དོན་དག་འོ་ད་མདོར་བསྡུས་ཡིས་བཤད་འཇོག་ཕྱག་དར་བ་འཇིག་རྟེན་གྱི་བྲན་ལྟ་བུའི་ཕྱག་དར་བ་ལྟ་བུའི་སེམས། ཐེག་པ་ལྟ་བུའི་སེམས། ཐེག་པ་ལྟ་བུའི་སེམས་ཟེར་གོ་ནོ་བླ་མའི་བྱ་བའི་ཁུར་ཤིན་ཏུ་ལྕི་བ་རྣམས་ཀྱང་སྤྲོ་བཞིན་དུ་འཛིན་པའོ་ཟེར་གོ་ནོ། བླ་མའི་བྱ་བ་སྐྱིད་སྡུག་ལེགས་ཉེས་ཆི་ཟིག་ཁྱོའི་སྟེང་ང་ཡོང་ན་ར་ཁྱོས་ཁུར་ཐུབ་ནོ། འོ་ད་དེའི་དོན་དག་རིག་གནས་གསར་བརྗེ་ར་དེ་ཚོའི་སྐབས་སུ་བླ་མ་གི་ཆེད་དུ་རང་ཉིད་དང་བཤད་རྡུང་ཡི་སྐབས་གཅིག་ནས་དེ་མོ་མང་བོ་བཤད་རྒྱུ་ཡོད་ག་དེ། འོ་ད་ཐེག་པ་ལྟ་བུའི་སེམས། ད་གི་ད་ཆུ་ལྟ་བུའི་སེམས། ད་ཇེ་བཙོག་ཇེ་བཙོག་རེད་བོ་བསམ་གྱི། དེ་མོ་བསམ་ན་ཐང་། འོ་ད་རེད། ཆུ་གི་ཟེར་གྱི་ན་གང་རེད་ཟེར་གྱི་ན་རང་གི་ཁྱིམ་བདག་དེ། ཁྱོད་ཁྱིམ་བདག་དེ་བཤད་རྡུང་ཆི་ཟིག་ཡིན་ན་ར་ཆུ་གི་ཕྱིར་ར་ངོ་ལོག་མེད་གི་ཟེར་གོ་ནི་རེད་ད། ད་མ་མཐའ་ད་སྐབས་ངོ་མ་གི་བཤད་ན་ཆུ་ལྟ་བུའི་སེམས་ར་ཡོད་གོ་ནི་མ་རེད། མང་ང་ཟིག་ག་འོ་ད་ཡོང་བའི་ཡོན་ཏན་དགུང་སྔ་དྲོ་ལྟ་བུ་ཆོས་ཀྱིས་གསོས་ན་དགུང་ཕྱི་དྲོ་སྤྲིན་ལམ་ཁྲ་གི་འཇའ་ཟེར་གོ་ནི། ཆོས་རྒྱུ་ད་གསེར་འདི་རིན་པོ་ཆེ་ལྟ་བུ་མང་བོ་ཟིག་ཐུགས་རྒྱུ་ད་ཡོན་ཏན་མང་བོ་བྱིན་ཀྱང་ན་ཕྱིར་ར་སོང་ཡི་ད་དེ་སྒོ་ར་ཡི་ངན་པ་བྱ་གོ་ནི་དེ་མ་མཐའ་ཆུ་གི་རྩ་ད་ར་ཐོན་གི་ཡོད་ནི་མ་རེད་ད། དེའི་རྒྱུ་མཚན་གྱིས་འོ་ད་རང་གི་ཁྱིམ་བདག་ལ་ཆུ་གིས་ཕྱིར་ར་ངོ་རྒོལ་མི་བྱེད་པ་བཞིན་དུ་རང་གི་བླ་མ་ལ་ཚེ་རབས་ཐམས་ཅད་དུ་ངོ་ལོག་དང་ལྟ་ལོག་རྒྱབ་ལོག་ཡེ་མི་ཉན་གི་ཟེར་གོ་ནི་རེད་ད། ད་མདོར་བསྡུས་བཤད་ན་དེ་ལྟ་བུ་རེད། ད་ག་ད་གྲུ་ལྟ་བུའི་སེམས། གྲུ་ལྟ་བུའི་སེམས་ཟེར་གྱི་ན་གང་རེད་ཟེར་ན་བླ་མའི་བྱ་བ་ལ་ཇི་ཙམ་ཞུགས་ཀྱང་འགྲོ་ཞིང་འོང་བས་མི་སྐྱོ་བའོ། ཧ་ར་ཅིག་ཟིག་སྐྱ་དགོས་ན་བླ་མའི་དོན་དག་བ་ན་ར་ཕྱིར་ར་ཁྱེར་ཡོང་དགོས་ཟེར་ན་ད་མོ་བ་གི་བསམ་རྒྱུ་བསམ་པ་ཙམ་ཟིག་མ་ཡིན་པ། གྲུ་བོའི་ཆུ་བོའི་ནང་དུ་གྲུ་བོ་འགྲོ་སྐྱོད་ཇི་ཙམ་བྱས་ན་ངལ་བ་མེད་པ་དཔེ་དེ་བཞིན་དུ་དགོས་གི། ད་ལྟ་མདོར་བསྡུས་བཤད་ནས། འོ་ད་རྩ་བ་དད་པ་སྤྱིར་སྦྱང་བ་ཟེར་གོ་ནོ། ད་བཤེས་གཉེན་ཚུལ་བཞིན་བསྟེན་པ་ཟེར་གོ་ནོ་དེ་བསམ་པས་བསྟེན་ཚུལ་དང་སྦྱོར་བས་བསྟེན་ཚུལ་གཉིས་ཡོད་གི། དེའི་ནང་གི་བསམ་པས་བསྟེན་ཚུལ་དེ་ལ་བསྟེན་པའི་རྩ་བ་སྤྱིར་བསྟན་པ་དང་ཁྱད་པར་དུ་རྩ་བ་དད་པ་སྦྱང་བ་དང་བཀའ་དྲིན་རྗེས་སུ་དྲན་པ་ཟེར་གྱི་ས་བཅད་གསུམ་ཡོད་པའི་ནང་གི་དང་པོ་སྤྱིར་བསྟན་པ་ཟེར་གོ་ནོ་དེ་སྡོང་བོ་བཀོད་པའི་མདོ་ནས་བསྟན་པའི་འོ་ད་དགེ་བའི་བཤེས་གཉེན་བསམ་བློ་དགུའི་སྒོ་ནས་ད་ཚུལ་བཞིན་དུ་བསྟེན་དགོས་གི་ཟེར་གོ་ནོ། འོ་ད་དེ་རིང་ཨ་ཆུ་ད་གི་ཆོག་ནས་འཇོག་ག་ད་དུས་ཚོད་མང་བོ་ཡོད་དེ་དུས་ཚོད་འགོར་སོང་ན་ཡང་རྣམ་པ་ཚོ་སུན་སྣང་སྐྱེ་ན་ཐང་། སྤྱིར་བཏང་གི་དམ་པའི་ཆོས་ཁྲིད་ཟེར་གོ་ནོ་དེ་རང་བཞིན་ཚང་མ་དགའ་བཞིན་སྤྲོ་བཞིན་དུ་སུན་སྣང་མེད་པ། འགན་འཁུར་མེད་པའི་བསམ་བློ་ཟིག་གི་སྟེང་ནས་དཔེ་ཁྲིད་ཡིན་ན་དཔེ་ཁྲིད་དེ་ར་དོན་དང་ལྡན་པའི་དགེ་བའི་ངོ་བོར་འགྱུར་རྒྱུ་རེད། དེའི་རྒྱུ་མཚན་གི་ད་ཅི་ཡ་མཚན་གི་དུས་ཚོད་རིང་བོ་མེད། ད་ལྟ་ང་ཚོ་དུས་ཚོད་ཁོམ་གི་ད་ཉི་མ་གཉིས་རེ་གི་ནང་ནས་དཔེ་ཁྲིད་གཅིག་རེ་ཡིན། ད་དེ་ཡང་ཚང་མ་གི་བསམ་བློ་དེའི་སྟེང་ཕྱིར་ར་བཤད་ར་ཡིན། སྐོར་ར་རེད། ད་དེ་ངའི་བསམ་བློ་དེ་འགྲིག་གི་ཨེ་ཡོད་གི་མེད་ན། འོ་ད་དེ་རིང་བཤད་གོ་ནི་འདི་ཚོ་ད་ང་ཟིག་བཞག་ནི་ཡིན་ཁ་རེད། འདི་ད་གཞན་པ་མི་ཤེས་ར་ང་ད་འཁྲིག་སེ་ཡོད་གི་བསམ་གོ་དེ་ཁྱོད་ཚོ་གི་སེམས་ངོ་ཟིན་གོ་ནི་རྟགས་རེད། དེའི་རྒྱུ་མཚན་གི་ནམ་ཡིན་ན་ར་དམ་པའི་ཆོས་ཟེར་གོ་ནོ་དེ་དུང་ཆེན་ཧར་ར་སྐོར་རེ་མར་སྐོར་ར་རང་གི་ཕྱིར་ར་སྐོར་རེ། འོ་ད་དམ་པའི་སྒྲོན་མེ་ཚང་གི་སྒྲ་ཆོས་ཅན་མི་རྟག་སྟེ་ཅིའི་ཕྱིར་ཟེར་སྒྲག་གི། ང་ཆོས་ཅན་མི་རྟག་སྟེ་ཅིའི་ཕྱིར་ཟེར་ན་ཧྲ་ག་གསུང་གི་ནོ། འོ་ད་རང་གི་རང་གི་འདང་རྒྱབ་ཡི་ད་དེ་འདི་ད་ང་བཤད་ནི་ད་ཡིན་ཁ་རེད་བསམ་མི་བསམ་བློ་ནང་རེ་སྐོར་རྒྱུ། འོ་ད་ཨ་ཆུ་དེ་རིང་གི་ཁྲིད་བྱ་གི་དགེ་སློབ་ཚང་མ་གི་དམིགས་ཡུལ་རེད། འོ་ད།